འདི་ཞུ་ཡས་ག་རེ་ཟེར་ན། ལོ་20་གོང་གི་གནས་ཚུལ་ཅིག་རེད་རྒན་ལགས། སྔོན་མ་ང་ད་གྲོང་གསེབ་ནས་གྲོང་གསེབ་ཟེར་ནས་ལས་ད་གྲོང་གསེབ་ནས་སྤོ་ལགས་རྨོ་ལགས་མཉམ་པོ་བསྡད་པ། ཨ་ནི་ཁོ་དུས་ལོ་ཆུང་ཆུང་རེད། ལོ་20་སླེབས་ཡོད་མ་རེད། ངས་སྤུན་ཀྱག་ཅིག་དང་ཁོ་ཚོ་རྒན་མོ་དེ་ཚོ་སྐད་ཆ་བྱས་བྱས་ང་ཀན་སུའུ་ལ་མར་བཙོངས་ཡོད་པ་རེད། བཙོངས་རྗེས་ཨ་ནི་ང་ཡར་ནང་ལ་ཡར་ལོག་ཕྱིན་རྗེས། ཨ་ནི་ངའི་པཱ་ལགས་ལ་འདྲ་ཞིག་ང་བཙོངས་པ་རེད། བཙོང་མཁན་དེ་རེད་དེ་རེད་ཟེར་ལབ་པ། ཏིག་ཙི་སྤུན་ཀྱག་འགྲོ་གི་རེད། ཨ་ནི་པཱ་ལགས་ཀྱིས་ད་དེ་ཞུ་གཏུག་མ་རྒྱབ་གཡུག་ཞོག་ཁོ་སྐྱོ་པོ་ཞེད་སྣང་ཡོད་རེད། ཨ་ནི་ཁོ་གལ་སྲིད་བཙོན་ཁང་ནང་བསྡད་སོང་ན་ཨ་ནི་རང་དེ་སྡིག་པ་ཆགས་རོགས་རེད། ཚེ་སྔོན་མའི་རང་བསྐོས་སྟངས་རེད་ཟེར་ཏེ་ངས་གཡུག་བཞག་སོང་། དེ་ནི་གཡུག་བཞག་པ་རེད། 2015་དེའི་ནང་ལ་ངའི་པཱ་ལགས་གྲོངས་སོང་ཨ་ལ། པཱ་ལགས་གྲོངས། ཨ་ནི་དེ་ཉིན་ལྷ་རྩེ་ཤན་གྱི་ཁྲོམ་འདུས་དེའི་ནང་ང་བཙོང་མཁན་ཅི་ཅོག་དེ་ཐུག་བྱུང་ཨ། ང་སྙིང་འདར་བྱས་བྱས་ངའི་ཨ་ཅག་ཁོ་ཚོ་ང་ཞུ་མཁན་ཡིན་ལབ་པས། ཨ་ཅག་ཁོ་ད་གཡུག་ཞོག་སྔོན་མ་པཱ་ལགས་ཀྱིས་འདུག་སེ་ལབ་རེད། ད་པཱ་ལགས་ཁ་ལ་ཉན། རང་ཚེ་སྔོན་མའི་བསྐོས་སྟངས་རེད། གཡུག་ཞོག་ཞོག་འདིར་ཟེར་གི་ཡིན་ནའི་ལས་ང་སེམས་སྡུག་བྱས་དེ་བྱེད་ཐུབ་ས་མི་འདུག་ཨ་ནི་དེ་འདྲ་ཁོ་ཡག་ངས་ཡར་ཁྲིམས་ལ་རྒྱབ་འདྲ་བྱས་ན་ཡང་ངའི་པཱ་ལགས་ཀྱིས་ངའི་མ་སྲུང་སྐྱོབ་དེ་ཚོ་ལ་ཡང་ག་རེ་ཟེར་དགོས་རེད་ད། 老人都去世了不安 དེ་འདྲའི་བཟོ་དེ་བསམ་བློའི་བཟོ་དེ་འདྲ་མཐོང་རྗེས་དེ་བྱེད་ཀྱི་མི་འདུག་བྱས་ཙང་ད་ང་དེ་ད་སེམས་པ་དེ་ཚོ་སྐྱག་གི་སྐྱོ་གི་འདུག་ག་རེ་ཟེར་དགོས་རེད། དཀའ་ལས་ཁག་པོ་ཞིག་གནང་འདུག་གཅིག་ནས་ག་རེ་ཡིན་ཟེར་ན་ང་ཕ་མས་གསོས་པ་རེད། ང་ཁོས་ང་འདུག་བཙོངས་པ་རེད། ངའི་མི་ཚེ་རྦད་དེ་འཕྲོ་བརླག་བཏང་བ་རེད། ད་དུས་ཆ་ང་ཡར་ཡོང་རྗེས་སོ་སོ་ཨོ་ཙི་འདྲ་ཅིག་ཡོད་པ་ལ། ཡིན་ནའི་ལས་དེ་ང་དེ་ཁྲིབ་ལ་ཁྲིབ་ཁོའི་དེ་འདྲའི་རེད་ཤག་ད་བོད་སྐད་ནས་བཤད་པ་ན་ད་ང་དེ་ག་རེ་ད་ངས་ག་རེ་ཟེར་དགོས་རེད་ད། ཡིད་རི་བོ་ད་རིང་ནས་པོ་ལེགས་པོ་ད་དེ་འདྲའི་རེད་ཤག་ད་ག་འདྲས་བྱས་ན་ཡག་ཡོད་ན། ད་པཱ་ལགས་གསུང་ཡས་ད་ག་རང་བྱས་བྱས་ཡག་པ་ཁྲིད་ཀྱང་ཡག་པ་ཁྲིད་黄连ཅིག་བསྡད་ཡོད་རེད། རྒན་ལགས་ག་འདྲས་བྱས་ན་ཡག་ཡོད་ན། བྱས་ཙང་། དེ་ཉིན་ལྷ་རྩེ་ཤན་ཁྲོམ་འདུས་ནང་ལ་ང་བཙོང་མཁན་མི་དེ་ཐུག་སོང་ང་། ང་ཁྱེད་གཉིས་འབྲེལ་བ་ག་རེ། སྤུན་ཀྱག་ཏིག་ཙི་འགྲོ་བ་རེད། ཁོ་དུས་ང་ཚོ་ལྷ་ས་ལ་ཡར་དྭགས་དགོང་ཕྱེད་ཀ་ཕྱིན་རྗེས་ཅི་ཅོག་གི་ད་སྤུན་ཀྱག་དེ་རང་ཀན་སུའུ་ལ་མ་རྒྱུག་ད་ལན་ཀྲོའུ་ལ་ལས་ཀར་ཕྱིན་སོང་ན་བུ་མོ་ཆུང་ཆུང་ལ་གླ་ཆ་མཐོ་པོ་ཞིག་གནང་སྤྲད་ཀྱི་ཡིན། ཕ་གིར་རྒྱུགས་ཟེར་གི་ཨ་ནི་ཡོ་ཡོ་ཟེར་ཅི་ཅོག་ཁ་ལ་ཉན་པ། ཨ་ནི་མི་གཞན་དག་ཁོས་ང་རིམ་དང་དེ་ཚོ་བྱས་ཚེ་བཙོང་མ་བཙོང་འདུག་ཨ་ནི་ཁོ་ནི་བཙོང་ས་དེ་ལུང་པ་དེ་སྐྱུག་པོ་སྐྱུག་པོ་དེ་འདྲ་རེད། ཡར་ལོག་ཐུབ་ཡ་ཁོ་རང་མི་འདུག་ཨ་ནི་ང་སྨན་ཟས་རྗེས་རང་ཤི་བརྒྱབ་ཡིན། ཐོག་ཁ་ནས་ཁྲོང་ཆོག་རང་ཤི་བརྒྱབ་ཤེས་ཁོ་རང་མི་འདུག་གཞུག་གུ་སྤུ་གུ་ཁོ་བཞག་ཨ་ནི་སྤུ་གུ་བལྟས་བྱས་བསྡད་པ་ཡིན། དེ་གི་ཨ་ཅེ་ཟེར་བསྡད་པ་རེད་པས། དེ་ནས། དེ་ནས་ད་དུས་ཆ་ང་རའི་སྤུ་གུ་ལོ་10་པ་སླེབས་པ་དང་ང་རའི་བོད་ལ་ཡར་ཡོང་རྗེས་ངས་སྡུག་རུས་བྱས་ད་ལྟ་ང་རའི་ཚོང་ཆེ་པོ་དེ་འདྲ་རྒྱག་གི་ཡོད། གྲངས་རྩ་དེ་འདྲ་བཙུགས་བྱས་ཚོང་ཨོ་ཙི་འདུག་ལོ་གཅིག་ལ་ཡར་ཁྲི་མང་པོ་ཅིག་ཡོང་གི། སྤུ་གུ་ལ་ཡར་ནང་ཉོས་མོ་ཊ་ཉོས་གང་ག་བྱས་པ་ཡིན་ནའི་ཡིན་ནའི་ལས་ད་ང་རའི་འགྲོ་སྟངས་འདི་ལ་ཡང་སྔས་མ་ང་མི་འདྲ་སེ་བཙོངས་པ་རེད། ང་ལས་ཐར་ཡས་མི་འདུག་སེམས་པའི་ནང་ལ་ངས་ཁོ་ཡིན་གཅིག་མིན་གཅིག་ཁྲིམས་ལ་ཕར་བཅར་བསམ་བྱུང་། ཡང་ཁོ་དུས་པཱ་ལགས་ཀྱིས་ད་བུ་མོ་གཡུག་ཞོག་འདི་ལས་རང་ཚེ་སྔ་མའི་བསྐོས་ཐང་རེད། ཚེ་སྔ་མ་རང་ཁོ་ལ་ཡ་ཞིབ་ཅིག་ཆད་ཡོད་ཀྱི་རེད། ད་ད་ལྟའི་རང་གི་འདུག་སེ་བྱས་རྗེས་ཁོ་ལ་ཕར་སྐྱིན་པ་སྤྲད་རྒྱུ་དེ་འདྲ་རེད། གཡུག་ཞོག་དཀའ་བ་མ་བྱེད། གཅིག་ནས་སྤུན་ཀྱག་ཏིག་ཙི་འགྲོ་བ་རེད། གཉིས་ནས་ཁོ་སྐྱོ་པོ་ཞེད་སྣང་འདུག་ནང་ལ་ཟ་ཡས་མེད་པ་དེ་འདྲ་བསྡད་ཤག་ཁོ་ཧྲ་ལོང་བདག་པོ་རེད། ད་གཡུག་ཞོག་ཞོག་ཟེར་འདྲ་གསུང་གི་པཱ་ལགས་ཀྱིས། ཨ་ནི་ཆུང་དུས་ཨ་མ་ཡོད་མ་རེད། པ་ཕ་གཅིག་པོ་རེད། པ་ཕའི་ཁ་ལ་ཉན་བྱས་ད་དུང་བསྡད་པ་ཡིན། ལོ་ལས་ན་22་ཙམ་ངས་སྡུག་རུས་བྱས་བྱས་བསྡད་པ་ཡིན། ད་ནི་ཨ་ལི་ཨ་འུ་ཉན་སོ་པ་ར། ད་ད་ནི་2025་རེད་པ། ཁོ་དུས་ང་ཚོ་ཟ་ཁང་བཙུགས་བྱས་བསྡད་པ་རེད། བུ་མོ་འདི་ཚོ་ཁོ་དེ་ཟ་ཁང་ནང་སླེབས་སོང་། ཨ་ནི་ཁོའི་མིང་ལ་རྒྱུ་མེད་ཟེར་གོ་རེད། ངའི་ཨ་ཅག་ལ་ཕ་གི་རྒྱུ་མེད་མ་རེད་པས། ཨ་ཅག་གི་རེད་ཟེར། ཨ་ནི་ང་ལམ་སང་ཁོ་རང་ནག་པོ་ཁོ་རང་ཆགས་བྱུང་། ང་ཞུ་ག་ཕྱིན་འགྲོ་ཉན་ཡིན་ལབ་པས། ཨ་ཅག་གིས་ཁོ་ཅི་ད་མ་བྱེད་འདི་པཱ་ལགས་ཀྱིས་འདྲ་བྱས་པ་རེད། ད་དེ་རིང་གནས་ཚུལ་དེ་འདྲ་རྙོག་དྲ་དེ་འདྲ་བསླངས་ན་ཡག་པོ་ཡོད་མ་རེད། གཡུག་ཞོག་ད་རང་གི་ཚེ་སྔ་མའི་བསྐོས་ཐང་རེད་ཟེར། ངས་ཁ་ཁ་བསྡད་པ་ཡིན། ཡིན་ནའི་ང་མར་ལོག་ཚར་རྗེས་ང་ག་རེ་ཡིན་ན་ལས་མ་སྐྱོབ་པ་དེ་འདྲ་ཞིབ་འབྲི་བྱས་བྱུང་། རྒན་ལགས་དེ་ང་དེ་འདྲ་ག་འདྲ་བྱས་ན་ཡག་ཡོད་ན་བསམ་བྱུང་། གཅིག་ནས་གནས་ཚུལ་དེ་ཕྱིན་རྗེས་ལོ་40་འགྲོ་བ་རེད། གཉིས་ནས་ཡིན་ན་ང་རའི་ག་རེ་ཟེར་བ་རེད། ད་དེ་ཞའོ་ཏོ་ཧྲི་བོ་དུང་ཉན་ཡས་ཡོད་མ་རེད་པ། ང་རའི་མི་ཚེ་འདི་ད་ལུག་པའི་སུ་དུ་བྱས་སོང་། ད་མར་རྒྱ་ནག་ལ་ཅོག་ཏུ་ཁ་ཁ་བྱས་བྱས་ཡར་བོད་ལ་ཡར་ཡོང་། ད་ང་རའི་དཀའ་ལས་ཞེ་པོ་ཅིག་བརྒྱབ། སྤུ་གུ་ནང་ཉོས་མོ་ཊ་ཉོས་ང་རའི་མ་ནང་ཉོས་བྱས་པའི་དེ་འདྲ་ལས་ང་རང་单身ཡིན། ཅང་སི་སྐད་མེད། ད་ཆང་ས་ཟེར་མཁན་དེ་ང་དཔེ་ཁོ་དེ་བྱས་སོང་། སྔོན་མ་ཆུང་དུས་ནས་རེད་པ། ལོ་20་སླེབས་ཡོད་མ་རེད། འདྲ་བྱས་བྱས་སྡུག་ཐག་སྡུག་ཞེ་པོ་ཅིག་མྱངས་རེད་པ། ཁ་ཤས་ད་རང་ཁ་གསོས་ཅོག་ཅིག་བཙལ་འདི་བྱེད་ཀྱི་དེ་ལ་ད་ང་ཅོག་བཙལ་གི་མེད། ནི་ང་མི་ད་ལས་རྒྱུ་འབྲས་མ་བསྡེབས་ང་འདྲ་བྱས་པ་རེད། ངས་ལས་རྒྱུ་འབྲས་མ་བསྡེབས་ངའི་སྤུ་གུ་གཡུག་བཞག་ན་ང་མི་ཁ་སི་ངའི་མི་ཁྲོ་ཆོག་སོང་དེ་ད་ང་དྲག་པོ་རེད། ནི་ང་དེ་འདྲ་བྱེད་ཕོད་ས་མ་རེད། ད་སྔོན་མ་རྒྱ་མི་དེ་ད་ང་ད་ལས་ག་རེ་ཟེར་དགོས་རེད། ལས་མེད་ན་ལས་ང་སྤུ་གུ་དེ་ལས་ང་ཡིན་གཅིག་མིན་གཅིག་ང་ཕར་ལྟ་དགོས་ཡོད་ཟེར་བྱས་བྱས་སྤུ་གུ་དེ་ང་རའི་ཇུས་གཏོགས་བྱས་བྱས་ཐུག་ཐུག་ཡ་སློབ་གྲྭ་བཏང་། སློབ་གྲྭ་མ་ལོན་པ་བྱས་བྱས་ཚོང་རྒྱབ་བྱས་གང་ག་ལ་ང་རའི་མ་རྩ་བཏང་བྱས་སྤུ་གུ་ཧྲ་ཏག་ཏག་བཟོས་ཡོད་པ། ཡིན་ནའི་ལས་ད་ང་རའི་མི་ཚེ་དེ་གི་འགྲོ་སྟངས་དེ་ཚོ་ངས་ནད་མ་སྐྱོབ་པའི་བཟོ་ལྟ་བྱས་སོང་གི་ལ། ང་ག་འདྲས་བྱས་ན་ཡག་ཡོད་ན་བསམ་བྱུང་། ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་གི་དང་པོ་དེ་ང་ཚོ་ཐད་གཏོང་ནང་ལ་ཡ་མི་6600་ལྷག་ཅིག་འདུག་ལ། ཁྱེད་རང་ཚོ་ཚང་མས་བུ་མོ་འདི་གི་གནས་ཚུལ་དེ་འདྲས་ཅིག་བརྒྱུད་བྱས་ང་ཚོའི་དེང་གི་སྤྱི་ཚོགས་འདིའི་ནང་ལ་ཡ། ངས་ད་ཅི་ཁྱེད་རང་ཚོ་ཞུས་པ་ནང་བཞིན་ང་རང་ཚོ་མ་དྲན་པ་མ་གཏོགས་ཚང་མ་ཡོད་རེད། འདི་དང་པོ་དེ་བྱས། དེ་ནས་གཉིས་པ་དེ་ངས་ཁྱེད་རང་ཚོ་ཡ་ཞུ་ཡ་དེ་ག་རེ་ཡིན་ཟེར་ན། ང་ཚོའི་གི་འཚོ་བ་དངོས་ནང་ལ་ཡ། ང་ཚོའི་གི་ཕྱིའི་གི་རྣམ་པ། ད་མོ་ཊ་རྫིག་པོ། ཁང་པ་རྫིག་པོ། གཅིག་ཁ་པ་དེ་གཅིག་དུག་ལོག་ད་དཔེ་དེ་རེད་པ། ཚོང་ལས་ཁང་དཔེ་དེ་གཅིག་ག་རེ་ལ་བལྟས་དེ་ནས་ལས་དཔེ་སྨོན་ཡག་དེ་འདྲས། ད་ཡིན་ནའི་སེམས་ཀྱི་ནང་ལ་ཡ་ཁྱེད་རང་གིས་སྨོན་པ་ནང་བཞིན་དེ་འདྲས་འདུག་གས་ལ། དཔེར་ན་ཆ་བཞག་ན་གནས་ཚུལ་འདིའི་བཟོ་རེད། ད་ཚོང་རྒྱབ་དགོས་རེད། གཅིག་གྲངས་འཛིན་ད་དང་ཚ་ཡོད་དེ། ད་ཡིན་ནའི་འདིའི་སེམས་ག་རེ་ཆགས་འདུག་ནག་རྐྱང་ནག་རྐྱང་རེད་ད། 所以说啊，每个人，每个人，ངས་དུས་རྒྱུན་ཁྱེད་རང་ཚོ་བཤད་ཀྱི་ཡོད་པ། ང་ཚོ་ཐད་གཏོང་ཁང་འདི་ནང་ལ་གཅིག་གིས་གཅིག་ཁྲིད་སྐད་རྒྱབ་ས་ཅིག་མ་རེད། འདི་གི་གནས་ཚུལ་ཚང་མ་ལོ་ལ་ཅིག་མ་མིག་གིས་མཐོང་ས་བཤད་བྱས་ཚང་མའི་སེམས་ནང་ལ་ཨོ་གནས་ཚུལ་འདི་འདྲས་འདུག་ཨ། ང་རང་འདི་འདྲས་བྱེད་དགོས་འདུག་ཨ། ཨ་ཙི་འདི་ལྟ་བསྡུར་ན་ད་ང་རང་ཨོ་ཙི་རེད་ཤག་ང་རང་དུས་རྒྱུན་སྐད་ཟེར་རྒྱབ་ཡག་མི་འདུག་འདི་འདྲས་ཀྱི་ཅིག་བསམ་བློ་གོ་རྟོགས་ཅིག་དང་ཅིག་རྙེད་ཡག་འདི་ངའི་ཐད་གཏོང་ནང་འཛུལ་ཡག་གི་ཁྱེད་རང་ཚོ་གི་ད་གཙོ་བོ་གི་དམིགས་ཡུལ་ཟེར་ན་འདི་རེད་ད། ད་དོ་ཁྲིད་སྐད་རེ་རྒྱབ་ཉོ་ཅོ་པ་ཅོ་བྱེད་མཁན་ན་རྒྱུགས་འགྲོ་རོགས་གནང་ཨ། ཕར་རྒྱུགས་འགྲོ་རོགས་བྱེད། མཁྱེན་སོང་ངས། ཕན་ཐོགས་ཅི་ཡོད་མ་རེད་ད། དེ་གཅིག་བྱས། དེ་ནས་ཁྱེད་རང་ལ་ཡ་དང་པོ་ཐུགས་རྗེ་གནང་ཞུ་བ་ཡིན། བཀའ་དྲིན་ཆེ་ཞུ་བ་ཡིན། གནས་ཚུལ་དེ་འདྲ་ཞིག་གསུངས་གནང་བ། ད་དེ་ནས་ངས་ཁྱེད་རང་ལ་ཡ་ད་ལྟ་ཁྱེད་རང་གི་གནས་ཚུལ་འདི་ལ་ཡ་དམིགས་སུ་བཀར་བྱས་བཤད་པ་ཡིན་ན། དང་པོ་དེ། ཁྱེད་རང་གིས་མི་དེ་ཁྲིམས་ལ་སྦྱར་བ་ཁྱེད་རང་དཔང་རྟགས་ཡོད་པས། ཡོད་རེད། དཔང་རྟགས་གསལ་པོ་བརྟན་པོ་ཡོད་རེད་པས། ཡོད་རེད། ཁོས་སྔོན་མ་ང་ཚོ་དེ་ལྷ་ས་ལ་ཡ་ད་ལྟ་མེ་འཁོར་ཡོད་མ་རེད་པ། ད་རྒྱ་མི་ཟེར་ན་ཧོ་ཁྲ་སྔོན་མ་ཡོད་མ་རེད་པ། དབོ་ཕོ་མོ་ཊ་དེ་ནང་ལ་སྐྱེལ་དུས་ངས་ཞ་ཞང་བུ་མོས་སྐྱེལ་རོགས་བྱས་པ་རེད། ཁྱེད་རང་གི་སྤུན་ཀྱག་གི་ཅོ་ལགས་ཀྱིས་ཁྱེད་རང་མགོ་སྐོར་བཏང་བྱས་ཁྲིད། ཞ་ཞང་གི་བུ་མོ་དབོར་རོགས་བྱས། བྱས་ཙང་ཁོ་ཚོ་ད་ལན་ཧ་སུ་ད་འདྲ་བྱས་བྱས་ཨ་ནི་རྩིག་པ་ཟ་ཤོས་ག་རེ་རེད་ཟེར་ན། ཞ་ཞང་བུ་མོའི་ནང་ལ་ཡ་ཕྱིན་བྱས་ངའི་པཱ་ལགས་དང་ཅི་ཅོག་མདུན་ལ་ཡ་འདྲ་ཟེར་ལབ་འདུག་ག་དེ་འདྲ་དེ་ག་རེ་ལྷ་ས་དུ་བ་ལ་ཡ། ད་ལས་ཀ་བཙོག་པ་བྱེད་ས་དེ་ནང་ལ་འཛུལ་བཞག་ཟེར་འདྲ་ལབ་བྱས། ཨ་ངའི་ཨ་ཅག་རྒྱ་མི་ལས་ཀར་ཕྱིན་བྱས་སྒོར་མོ་2000་ཐམ་པ་ཅིག་བསགས་བྱས་བྱས། ཨ་ནི་ངའི་བུ་མོ་ལས་ཀ་བཙོག་པ་བྱེད་ས་ཇོ་པ་ནང་ལ་ཡོད་རྒྱུ་དེ་ཁ་པར་དོ། ཨ་ནི་ངའི་སྒོར་མོ་2000་དེ་རྔན་པ་སྟེར་བྱས་སྐུ་མཁྱེན་ང་འོག་མ་ཁྲིད་ལ་ཁྲིད་དང་ལབ་བྱས། ཨ་ང་ཁྲིད་ཡས་མེད་པ། ང་སྐྱེས་ས་ཡོད་རྒྱུ་མི་ཡིན། ཨ་ནི་ང་ལས་ཀ་བཙོག་པ་དེ་འདྲ་ངས་ག་རེ་ཡིན་ན་ལས་བྱེད་ཉན་གི་མ་རེད་པ་རྒན་ལགས། ཁོ་དེ་འདྲའི་དཀྲོག་གཏམ་རྒྱབ་རེད་ནི། དེ་འདྲ་ཞ་ཞང་བུ་མོ་འདི་ཡོད་རེད། ད་ཉིན་ད་ང་ཚོ་ལོ་གསར་ནང་འཛོམས་དུས་མོ་འདུག་དེ་ལས་ང་སྐད་ཆ་བཤད་མེད། ཨ་ནི་ཨ་ཅག་ཁོ་ད་ཚ་ཁོས་ཚ་བ་རེད། གཡུག་ཤོག་ཤོག་ས། ཨ་ནི་ཨ་ཅག་ང་ཚ་ཁོས་ཚ་བ་དེ་ལས་མོས་ང་དཀྲོག་གཏམ་རྒྱབ་རྒྱུ་དེ་ཚོ་ང་རླུང་ལངས་གི་ལབ་པ། ཡིན་ནའི་ལས་ང་ཚེ་སྔོན་མའི་ངའི་བསྐོས་ཐང་ཡིན་པ་ངས་ཧ་གོ་གི། ངས་ངའི་མ་སྟབས་ངའི་ཚེ་སྔོན་མ་དེ་ལ་ཡང་ངས་ཞབས་ཕྱི་འདྲ་བུ་ལོན་བསགས་རྗེས་ང་ཁ་སང་དེ་ཚོ་ལ་ཡང་ངས་还债སུ་དང་བྱེད་ཀྱི་ཡོད་ན་ངས་དེ་ངས་ཁས་ལེན་ཐུབ་ས་རེད། ཡིན་ནའི་ལས་ཨ་ཅག་ཁོས་ང་ལ་ཡ་དེ་玩笑ཆེ་པོ་ཞབས་ཕྱི་ངས་རུས་ཁོག་མི་ལ་བཙོང་པའི་ངས་ཤ་བཙོང་རུས་ཁོག་བཙོང་། ང་ལ་ཡ་ལོག་ཡ་མེད་པ་བཟོས་ཤག་ལོ་10་དེ་ནང་ལ་ང་མ་ལོག་པ་ཡ་ནང་ལ་མ་ལོག་པའི་བརྒྱུད་རིམ་དེ་ནང་ད་ནང་ལ་ཡ་གནས་ཚུལ་ག་རེ་ལྷག་ཡོད་ཟེར་ན་ངས་ཅི་ཅོག་དེ་ང་བཙལ་བྱས་མ་རྙེད་པ་ངས་ཅི་ཅོག་ཆེ་ཤོས་དེ་གྲོངས་པ་རེད། ཡིན་ནའི་ལས་ངའི་འོག་མ་ཆུང་ཤོས་དེ་ངའི་ཆེད་དུ་གྲོངས་པ་རེད། ང་ཡར་ལོག་དུས་ཙམ་པ་ངའི་ནང་ལ་ཡ་ངའི་ཅི་ཅོག་དང་འོག་མ་ཡོད་མ་རེད། ཨ་ཅག་ང་བསྡད་ཤག་ནི་ཁོ་ཚོ་འདུག་བྱས་བྱས་གྲོངས་ཚར་ཤག་ང་མཐོང་མ་བཅུག་བྱས་ཙང་དེ་ཚོ་ང་སེམས་ནང་ལ་སྐྱོ་པོ་ཞིག་ནང་འདུག་གལ་སྲིད་ངས་ཁོ་ཡང་ཁྲིམས་ལ་མ་བཅར་འདུག་བཞག་སོང་ན་ངའི་སེམས་ནང་ལ་མི་ཚེ་གཅིག་ཀྱང་འགྱོད་པ་དང་དེ་འདྲའི་ནང་ནས་ང་ཤི་ས་རེད་ཤག་ད་ང་ཚོས་འདི་ལ་ཡ་གཅིག་བྱེད་དང་གཉིས་བྱེད་ཟེར་ཡག་གི་ཐོབ་ཐང་ཡོད་མ་རེད། ང་ཚོ་དེ་ཡ་གཙོ་བོ་བརྩེ་དུང་གི་སྒོ་ཕྱེ་བསྡད་ས་ཡིན། ཨ་ནི་ཁྱེད་རང་གི་སོ་སོའི་གནས་ཚུལ་དེ་ཚོ་ལ་ཡ་ང་ཚོ་རྒྱལ་ཁབ་ཀྱི་ཁྲིམས་ཟེར་ཡག་ཡོད་རེད་པ། རྒྱལ་ཁབ་ཁྲིམས་ཀ་ནས་བཤད་སོང་ན་དེ་ཧ་ཅང་གི་སྡུག་པོ་ཞེ་པོ་རེད་ལ། ངས་རྩིས་ཞུ་ན་དེ་ངས་མ་ངས་ཕེབས་བྱས་ཙང་ཁྱེད་རང་གསན་ན་ལྷོད་ལྷོད་གནང་དང་། རྒྱལ་ཁབ་ཀྱི་ཁྲིམས་ཀ་ནས་ཞུས་སོང་ན་དེ་སྡུག་པོ་ཞེ་པོ་རེད་ལ། བྱས་ཙང་ང་ཚོ་ཁྲིམས་ཟེར་མཁན་དེ་ནོར་འཁྲུལ་ཤོར་མཁན་གྱི་མི་ཡང་ན་ཅིག་དཔེ་དེ་ཅིག་ང་ཚོ་གི་མི་ཆོས་རང་བཞིན་ཀ་ནས་འགལ་བའི་གི་ལས་ཀ་བྱེད་མཁན་ཀ་ནས་ཡ་མི་དེ་ཚོ་ལ་ཡ་ད་ཅིག་ག་རེ་ཟེར་རེད། ཁྲིམས་གཅོད་བྱེད་ཡག་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་གནས་ཚུལ་དེ་ངས་ད་ལྟ་ཁྱེད་རང་ཞུ་ཡ་ནང་བཞིན་ཁྱེད་རང་སེམས་ནང་ལ་ཁོང་ཁྲོ་དང་སྡུག་བསྔལ་དེ་ཕར་ཕུད་པའི་དོན་ངོ་མའི་གི་ཁྲིམས་ཁང་ནང་སླེབས་དུས་ཙམ་པ་ང་ཚོ་ཤོག་གུ་དཀར་པོ་ཀ་ནས་ཡིན་ན་འདྲ་དཔང་རྟགས་བསྟན་དགོས་རེད་པ། དེ་ཚོ་ག་ལ་ཧྲ་ཏག་ཏག་ཡོད་ན་འཐད་ན། མཁྱེན་སོང་ངས། འདི་གཅིག་བྱས། དེ་ནས་གཉིས་པ་དེ་ཁྱེད་རང་ལ་ཡ་ང་ཚོས་ད་དེ་ནས་ངས་དེ་དྲི་ག་ཡོང་བྱས་སེམས་ཁམས་སྒང་ནས་ག་རེ་ཞུ་ཡ་ཡིན་ཟེར་སོང་ན། ཡག་ཤོས་བྱུང་ན་སོ་སོ་སེམས་པ་གཅུན་ཐུབ་པ་ན། མི་གཞན་གྱིས་འདྲ་མ་འདྲ་སྡུག་པའི་ལས་ཀ་བྱས་པའི་གི་འབྲས་བུ་ཟེར་ནས་འདྲ་སྡུག་པ་འདི་ཁྱེད་རང་གིས་སོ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 ་གི་སེམས་ནང་ལ་སྡུག་བསྔལ་བཟོས་མ་གནང་། མཁྱེན་སོང་ངས། ཨོ། ང་དཔང་རྟགས་ཡོད། དེ་ཚོ་དེ་ཚོ་ཡིན། ད་ང་ད་ལྟ་འདི་འདྲས་ཡིན། ཧ་ཕེ་ན་ཁར་ཐུག་ཕེ་ན་འདི་ག་རེ་ཡིན་ནས་ག་རེ་བྱེད་ཀྱི་རེད། ད་སོ་སོ་འདི་ནང་ང་འདི་མ་བྱེད། གང་ཟེར་ན། གཅིག་ནས་ཁྱེད་རང་འདི་ནང་ནས་ཡར་ཐོན་པ་དེ་ཐོན་ཐུབ་པ་དེ་ལས་སླ་པོ་མ་རེད། གཉིས་ནས་ཁྱེད་རང་ལ་ཡང་ད་ལྟ་སྤུ་གུ་ཡོད་རེད། མཁྱེན་སོང་ངས། གསུམ་ནས་ད་ལྟ་མི་ཚེ་སྐྱེལ་ཡག་གི་དུས་ཚོད་ཆོག་ཏུ་ཡོད་རེད། བྱས་ཙང་སོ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 ་དེ་འདྲ་བྱེད་དགོས་ཡ་རྒྱུ་མཚན་མི་འདུག་རེད། བྱས་ཙང་རྒན་ལགས་དེ་འདྲ་ང་གསོན་པོ་དེ་ བསམ་བློ་ཐོན་ད། བསམ་བློ་ཐོན་ད། ལགས་སེ། སྔོན་ལ་སོ་སོ་བྱབ་ཆུང་ཆུང་དེ་འདྲ་མ་བྱེད་ད། ང་ཚོའི་དེང་སང་གི་དུས་ཚོད་དེ་ག་པར་སླེབས་འདུག་རེད་ཟེར་ན། ང་ཚོའི་དུས་ཞག་གི་དུས་ཚོད་དེ་སྲིད་ཇུས་བཟང་པོ་ཞེ་པོ་རེད་ལ། ཁྲིམས་ལུགས། རེད། ཁྲིམས་ལུགས་ཡག་པོ་ཞེ་པོ་ཡོད་རེད། རེད། གལ་སྲིད་ཁྱེད་རང་གནས་ཚུལ་དེ་ལ་ཡང་སོ་སོ་གི་དཔང་རྟགས་དང་དེ་ཚོ་ཧྲ་ཏག་ཏག་ཡོད་ན་ཁ་ཐུག་ཕེབས་ན། ལགས་སེ། རྒན་ལགས་ཡོད་ནི་བྱས་ཙང་ང་འདྲ་ཕྱིན་སོང་ན་ངས་སྔོན་མ་པཱ་ལགས་ང་ཞོ་འཐེན་རྒྱུ་དེ་ཚོ་ཡང་ངས་སྟོང་ཟད་ལ་བཏང་བ་རེད་བསམ་བྱས་ཡང་ང་འགྱོད་པ་ཅིག་བྱས། བྱས་ཙང་ང་ད་ག་རེ་ ཁྱེད་རང་སེམས་ན་འདི་གཉིས་ཀྱི་ནས་པི་ཤུ་རེད་པས། ངེས་པར་དུ་གཅིག་གདམ་ག་བཏང་དགོས་བྱུང་ན་ཁྱེད་རང་གི་པཱ་ལགས་ཀྱི་ཞུ་བ་རྒྱབ་རྒྱུ་གི་འདི་ངས་གདམ་ཉན་པ། ཡང་ན་འོ་ད་ང་མིན་ང་ཡིན་གཅིག་མིན་གཅིག་འདི་ཡིན་པ། འདི་གཉིས་ཀྱི་ནས་ག་གི་གདམ་ཉན་པ། ཨ་ནི་ང་ལོ་18་དེ་འདྲ་ངའི་པཱ་ལགས་ ལབ་ད། པཱ་ལགས་དེ་གསན་དགོས་མི་འགྲོ་བསམ་བྱུང་ཡིན་ནའི། ད་དེ་ཡིན་ན་ངས་རང་ལ་ཡ་སྐད་ཆ་ཅིག་བཤད་དགོས་ཨ། ཨམ་ཅོག་ཡག་པོ་ཞིག་ཉོན་ཨ། 原谅那个你最不想原谅的人。然后你放过他，也就是放过自己。 བསམ་བློ་རང་གི་སེམས་འདི་ལ་ཡ་ད་ཐག་བཅད་དགོས་ཀྱི་རེད་ད། རང་གིས་ད་ལྟ་བར་དུ་ད་ང་འགྲོ་དགོས་ན་ཧ་འདྲས་བྱུང་ན་དེ་འདྲས་བྱུང་ན་ཕི་འདྲས་བྱུང་ན་ད་ལྟ་བར་དུ་སྡུག་བསྔལ་ཅིག་ལས་བསྡད་པ་རེད་མ་རེད། རེད། ད་འདི་ལ་ཡ་了断ཅིག་བྱེད་དགོས་རེད་ད། ཡང་མིན་ན་ཨོ་ཁྱོད་རང་ཁྲིམས་ནས་འགན་འཁྱོར་རེད། 100%་རེད་དེ། ང་ཚོ་ཐད་གཏོང་ན་མི་7500་འདུག་ག་ཚང་མས་རྒྱུགས་ཟིག་རེད། མཁྱེན་སོང་ངས། ད་ཡིན་ནའི་ཁྱེད་རང་ལ་ཡང་དམིགས་བསལ་གྱི་གནས་ཚུལ་ཁྱེད་ཚོ་སྤུན་ཀྱག་རེད། དེ་ནས་པ་ཕས་དེ་འདྲ་ཞུ་བ་འཐེན་ཡོད་རེད། རེད་པས། པ་ཕ་གྲོན་གྲོང་གི་དེ་ཞུ་བ་དེ་འདྲ་འཐེན་ཡོད་རེད། ད་དེ་གཉིས་ཀྱི་ནས་ཁྱེད་རང་གིས་བྱས་ན་སོ་སོ་ངོས་ནས་སེམས་ནང་ནས་བཤད་སོང་ག་གི་གལ་ཆེ་ཡོད། ག་གི་ལ་བརྩི་གི་ཡིན་པ། ཧའོ་འདི་གདམ་ག་ཞིག་དང་། གལ་སྲིད་པཱ་ལགས་ཀྱིས་བཤད་པ་དེ་ལ་བརྩི་མཁན་དང་ཉན་མཁན་ཡིན་ན། ངས་ད་ལྟ་ཁྱེད་རང་བཤད་པ་ནང་བཞིན། 原谅那个你最不想原谅的人，然后放过别人就是放过自己。 རེད་པས། རང་ད་ལྟ་བར་དུ་མ་སྐྱིད་པ་དང་སྡུག་བསྔལ་མང་པོ་བྱས་བསྡད་དེ་ག་རེ་ཕར་ཕྱོགས་ཀྱི་དེའི་ཆེད་དུ་རེད་པས། ཁོས་དེ་འདྲ་བྱས་ཚུལ་སྙན་མ་འདི་གི་རེད་པ། རེད་པས། རང་ཕོག་ཅིག་ཟ་རྒྱབ་ཅིག་བྱེད་མགྱོགས་མ་རེད་པ། 所以你一直在为别人的错误买单，给自己折磨。 མཁྱེན་སོང་ངས། མཁྱེན་སོང་ངས། 所以这是不对的。好， ངས་ཁྱེད་རང་བཤད་པ་དེ་རིང་དགོང་དག་你必须要做个了断。 མཁྱེན་སོང་ངས། ཨོ་ང་ཁོ་ཁྲིམས་རྒྱག་ཅིག་དེ་འདྲ་བྱེད་ཐག་ཆོད་ཡིན། 100%་གནང་ད་ཡོད་མ་རེད། འདི་དང་པོ་བྱས། ད་ཨ་ཡ་ད་ང་པཱ་ལགས་ཁྲོང་ཁྲོང་གཉིས་དེ་དུས་དེ་འདྲ་བྱས་པ་རེད། ད་ངས་འདིར་ཡང་དེ་འདྲ་བྱེད་ཁ་ཅིག་ཉོ་ཅོ་པོ་ཅོ་བྱས་ཟིན་ཁོས་གི་རེད་པ། ཨོ་དེ་བྱས་སོང་ན་ཨ་ཡ་ད་ཡོང་མ་རེད་བསམ། དེ་གཉིས་ཀྱི་ནས་ག་གི་གདམ་ཉན་པ། 你就选一个。 མཁྱེན་སོང་ངས། 然后干脆的去做，要么就放下。 སོ་སོ་ལས་སང་ཉིན་ནས་ཆ་བཞག་དེ་ཚོ་གཡུག་ད། 不要活在过去里面。 但是我的过去太惨了，我没法放弃。 对呀，但是你还有更多的明天，还有孩子呀。 我就是现在。 རེད། རང་གི་མ་འོངས་པའི་དེ་འདྲ་བྱས་པ་རེད། ད་ང་ཚོ་ཐད་གཏོང་ནང་ལ་མི་7500་ཙམ་ནང་ལ་དེ་ནང་ལ་ངུ་མཁན་མང་པོ་བྱུང་རེད་ད། རང་འདི་སེམས་འགུལ་ཐེབས་ཅིག་ཨ་ཙི་འདི་སྙིང་རྗེ་བསམ་མྱོང་། ཡིན་ནའི་ལས་དེ་ཚོ་ཚང་མ་འདས་ཟིན་པ་ཆགས་ཚར་བ་རེད། རང་ད་ལྟ་ལྟ་དགོས་ཡ་དེ་དྲི་ག་ཡོང་ཡ་དེ་ག་རེ། རྒན་ལགས་ང་སང་ཉིན་ནས་ཆེ་ག་འདྲས་བྱེད་དགོས་རེད། འདི་རེད་མ་རེད་ད། 对呀。 就是看到父亲的意愿来走，还是要法律程序走。 对。 བྱས་ཙང་ངས་ཁྱེད་རང་ཞུས་བྱུང་བ། དེ་གཉིས་ཀྱི་ནས་ཁྱེད་རང་གིས་འདི་ག་གི་ལ་བརྩི་གི་ཡོད། ག་གི་ཁྱེད་རང་ངོས་ནས་ཞུས་ན་ག་གི་གལ་ཆེ་ཡིན་པ། 爸爸 གལ་ཆེ། 好， ད་བཞག་ད། 放过，忘掉，重新做自己。 我做不到。 听懂没？ 我做不到。 必须要做，必须要做，因为你还要活着，因为你还有孩子。 རང་གི་སྤུ་གུའི་མདུན་ལ་རྟག་པར་ཅིག་ངུ་ཆོག་ཆོག་དང་ཤི་ཆོག་ཆོག་མདོར་བསྟན་ཚེ་དེ་ནི་ག་འདྲ་ཅིག་ག་ནང་མི་མདུན་ལ་ཡང་ང་གད་མོ་བགད་ཅིག་ཁོ་ཚོས་ངའི་སྔོན་མའི་དུས་ཚོད་ཧ་གོ་གི་མ་རེད། ཁོ་ཚོས་ཟེར་ན་རང་དངོས་གནས་ཁོ་རང་སེམས་སྐྱིད་པོ་ཁ་ཚིག་ཚིག་ཡིན་མི་འདུག་བསམ་གི་རེད། ངས་སྡུག་པོ་དུས་ཚོད་ང་རང་གཅིག་པོ་མ་ཞུ། མི་གཞན་དག་ངས་ཕུང་ཞིང་ཞིག་ཡིན། ད་ངས་ཧ་གོ་སོང་ཀྱང་ལ་ཟེར། ག་གི་ཡིན་པ་ཞོགས་གཅིག་ལ་ག་གི་ཡིན་པ་འདི་བདམས་བྱས་འདི་སྔོན་ཚོར་ཐད་ན། མཁྱེན་སོང་ངས། རང་འདུག་དེ་དང་རང་མི་ཚེ་སྙིང་པོ་གར་ཏོ་རང་ཆུང་ཆུང་གི་དུས་ནས་མིས་འདུག་སེ་མགོ་སྐོར་བཏང་བྱས་འདུག་བྱས་བྱས་མི་ཚེ་འཕྲོ་བརླག་ཅིག་བཏང་ཚར། དེ་ནས་འདི་ལོ་རུ་བའི་ཚེ་མཇུག་དེ་ལ་ཡ་སོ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 ་སྡུག་པོ་བཏང་བྱས་དེ་ནི་རང་མི་ལུས་ལེན་བྱས་གར་ཆགས་ད། རང་གི་སྤུ་གུ་ག་འདྲས་བྱེད་ཉན་པ་ད། རྒྱུ་མཚན་ཁྱེད་མི་འདུག་ག། 我的孩子是我的。 མཁྱེན་སོང་ངས། ཨ་ཅག་ཨ་ཅག་ཨ་ཅག། ལགས་སོ་རྒན་ལགས། ཁྱེད་རང་གི་སེམས་པའི་ནང་སྡུག་བསྔལ་ན་འདི་ཡོད་རེད། ང་ཚོ་ཐད་གཏོང་ནང་མི་7800་ཙམ་ད་ཁྱེད་རང་གི་སྐད་ཆ་དེ་ཉན་བྱས་སེམས་འགུལ་ཐེབས་བསྡད་ཡོད་རེད། ཁ་ཤས་ངུ་ཉན་ཆོག་ཏོ་ཡོད་རེད་ད། ཁ་ཤས་ཁོང་ཁྲོ་ཁ་འདིར་ཁོ་དཀའ་བ་ཞིག་ཁོ་མིང་བཤད་ཉན་ཡོད་རེད། ཡིན་ནའི་ལས་ཁྱེད་རང་གིས་ད་ལྟ་སོ་སོ་གི་པཱ་ལགས་ཀྱི་བཤད་རྒྱུ་དེ་ད་གལ་ཆེ་བརྩི་ཡོད་ཟེར་གྱི་འདུག་ན་ཁོ་བཞག་ད་ད་བརྗེད་ད། སང་ཉིན་ནས་ཅིག་གནས་ཚུལ་འདིའི་ཆེད་དུ་སོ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 ་སྡུག་པོ་བཏང་བྱས་འཚོ་བ་མ་སྐྱེལ་ད། ལགས་སོ་རྒན་ལགས། ལགས་སོ། མཁྱེན་སོང་ངས། ངས་ཁྱེད་རང་ལ་ཡང་ང་ཚོ་རྒྱ་མིའི་སྐད་ཆ་བཤད་པ། 如果活着不是为了开心，那你长命百岁有个屁用呀！ རེད་དོ། ང་ཚོ་མི་སེང་གེ་རེད། འཇིག་རྟེན་འདི་ག་འཚོ་བ་སྐྱེལ་བྱས་ཅིག་སང་ཉིན་གནངས་ཉིན་ཅིག་སྐྱིད་ཤང་བྱས་ཅིག་འཚོ་བ་སེམས་པ་སྐྱིད་པོ་བྱས་བྱས་བསྡད་ཡག་མ་བྱུང་ན་ལོ་100་བསྡད་བྱས་གར་ཆོག་རེད་ད། རེད་རྒན་ལགས། ཡིན་ནའི་ལས་ངའི་过去的比较 ད་ཡིན་ནའི་ལས་ཟེར་ཡ་དེ་མེད་ཡོ། ལགས་སོ། རང་བསྒྱུར་བཅོས་བཏང་ད། མཁྱེན་སོང་ངས། ཡང་མིན་ན་སང་ཉིན་རང་ཁྲིམས་ཁང་རྒྱུགས། ལགས་སོ། ཡང་མིན་ན་པཱ་ལགས་བཤད་རྒྱུ་བཞག་བྱས་སང་ཉིན་རང་དག་ས་བཅོས་ད་ད། དེ་ཚོ་ཞོག་ད་གད་སྙིགས་དེ་ཚོ་ཚང་མ་གཡུག་ད། སང་ཉིན་ནས་བྱས་སོ་སོ་འཚོ་བ་གསར་པ་སྐྱོལ་ད། སྤུ་གུ་འདིའི་མདུན་ལ་བག་ཆགས་ཡག་པོ་སྤྲད་བྱས་སྤུ་གུ་འདི་སློབ་གསོ་ཡག་པོ་རྒྱབ། སྤུ་གུ་འདི་གཞུག་གུ་ལམ་ཁ་འདི་འདྲའི་སྒང་མ་འགྲོ་བྱས། ལགས་སོ། སྤུ་གུ་ཁ་ལ་ཉན་པ་ཞིག་སུ་ཡོད་ན་ད་མེད། མཁྱེན་སོང་ངས་ལ། ལགས་སོ་རྒན་ལགས། 孩子不是傻子། སྤུ་གུ་ཚོང་མིན་འདུག་ཧང་། སྤུ་གུ་དེ་ཚོ་གྱོང་པོ་ཞེ་པོ་ཡོད་རེད། ག་ལེ་ག་ལེ་ཧ་གོ་གི་རེད་ད། ལགས་སོ་རྒན་ལགས། རང་གི་བསམ་པ་ད་སོ་སོ་རེད་མི་གི་ནང་ཟེར་འུ་ཡི་གྲོང་ནས་བཤད་བྱེད་བྱེད་མེད་ཡོ། ལགས་སོ་རྒན་ལགས། ལགས་སོ། མཁྱེན་སོང་ངས། ཉན་ཨ། སྐད་ཆ་ཉོན་ཨ། 放过他人，也就是放过自己。 རེད་རྒན་ལགས། རང་གི་ད་ལྟ་བར་དུ་སྡུག་བསྔལ་ཆེ་དེ་ཚང་མ་ག་རེ་ཕར་ཕྱོགས་ཀྱིས་བཟོས་བཞག་རྒྱུ་གི་དེ་རེད་པས། རེད་པ། ཕར་ཕྱོགས་ཀྱིས་དེ་འདྲས་བྱས་སོང་། ང་དེ་འདྲས་བྱས་སོང་། རེད་པས། ལོ་བཅུ་གྲངས་ན་ད་འདི་རང་གི་མི་ཚེ་གཞུག་མ་འདི་ཚེ་མཇུག་འདིའི་ནང་ལ་དཔེ་དེ་ལོ་མི་ཚེ་གཅིག་འདུག་ཁྱེར་བྱས་ཕྱིན་སོང་ན། ག་རེ་ཡོང་གི་འདུག་ཁོ་གི་最终གི་结果ག་རེ་ཡོང་གི་རེད་ད། གྲུབ་འབྲས་ག་རེ་ཡོང་གི་རེད། སྟོང་ཟད། 两败俱伤。 སྟོང་ཟད་ད། རེད་གི། དཔེར་ན་ཆ་བཞག་ན་རང་ལ་ཡ་ད་ལྟ་རེད་པས་རྒྱུ་དཔལ་འབྱོར་ཡོད་རེད། རང་གྲངས་ཚད་ཡོད། ཚོང་རྒྱབ་ཤ་ད་ད་ཡིན་ཟེར་དུས་ཡིན་ནའི་རང་འདི་ནང་སྟོང་རྐྱང་རེད་འདུག་ད། ད་མི་ཚེ་སྟོང་པ་རེད་རྒན་ལགས། དུས་ཚོད་མཁྱེན་སོང་ངས། ང་ཤི་ཡ་ཁི་ཡ་འོ་མ་རེད། མི་རྒྱ་མི་ཟེར་ཡ་དེ་མི་འདུག་གས། ཤིང་། རང་ལྐུགས་ཀྱི་ཚ་པོ་འདྲ་མ་བྱེད་ད། ལགས་སོ་རྒན་ལགས། དུས་ཚོད་都是身外之物རེད། ལྐུགས་ཀྱི་ཚ་པོ་འདྲ་མ་བྱེད་ད། ལགས་སོ། 改变，改变。ཡང་མིན་ན་སང་ཉིན་ན་རྒྱུག་ད་ཁྲིམས་ཁང་རྒྱུག་ད་ག་རེ་བྱེད་ཉན་པ། ཡང་མིན་ན་པཱ་ལགས་ཨ་ཙི་འདི་པཱ་ལགས་དམ་པས་འདུག་ཟེར་རྒྱུར་ཧ་ད་ང་གཡུག་ཤོག་ཧ་སང་ཉིན་ནས་ཚེ་ང་རའི་ཆེད་དུ་ང་རའི་སྤུ་གུ་ཆེད་དུ་འཚོ་བ་སྐྱེལ་བྱས། རེད་པས། རྣམ་རྟོག་ལངས་ཉིན་དེ་གའི་བསམ་བཏང་གི་མེད་ཅིག་བསྡད་ད། ག་རེ་བྱེད་ཉན་པ་དེ་གཉིས་ཀྱིས་ནས་ཅིག་བྱེད་ད། ད་ང་རའི་གཞོན་རྩ་དེ་ང་རའི་བྱེད་ཉན་ཡིན། བྱས་ཙང་དོ་དགོང་ཐད་གཏོང་དེ་ནང་ལ་ཐོན་པའི་ག་རེ་ཡིན་ཟེར་ན། ང་འདྲ་བའི་བུ་མོ་དང་ལྡན་དུ་མང་པོ་ཅིག་ཡོད་རེད་སྤྱི་ཚོགས་འདིའི་སྒང་ལ། བྱས་ཙང་མི་དེ་ཚོ་ལ་ཡ་ཁ་སྙན་པོ་དེ་ཚོ་ཡིད་ཆེས་མེད་པ་བྱས། ངའི་འགྲོ་སྟངས་དེ་ནང་ལ་འགྲོ་བ་རེད་འགྲོ་གི་མི་ཚང་མ་འགྲོ་མི་བདེ་བ་ཅིག་དང་དེ་འདྲས་ཅིག་ཡིན། ད་ང་རའི་སྡུག་ན་མྱང་རྒྱུ་དེ་མི་གཞན་དག་ལ་མ་བཏང་ཅིག་དེ་འདྲས་ཅིག་ཡིན་ད། 我知道我怎么选择了。 ག་རེ་བྱེད་ཉན་པ། ད་རང་ག་རེ་བྱེད་ཉན་པ། 知道了。 སོ་སོས་སོ་སོ་དཀའ་ལས་བཟོས་བྱས་མ་བསྡད་ད། ལགས་སོ་རྒན་ལགས། 你爱你的爸爸吗？ 爱。 你爱你的孩子吗？ 爱。 ཧ། རང་གི་པཱ་ལགས་ཀྱིས་རང་ད་ལྟ་འདི་འདྲ་ཆགས་པ་མཐོང་འདོད་ཡོད་རེད་པས་ལྐུགས་པ། ཡོད་མ་རེད། ཨ་ནི་འགྱུར་ལྡོག་བཏང་ད་ད། དེའི་དཀྱིལ་དེ་ཕར་ཆད་མ་འདུག་ཚུར་ཆད་མ་འདུག་དེ་དེ་ག་རེ་ཏོ་ག་རེ་རག་བྱུང་། ད་ལྟ་བར་དུ་སྡུག་བསྔལ་ཆེ་ཆེ། 我没法改，我过去的那些，我晚上睡觉的时候，一幕一幕的在我的眼里。我 ཡ་ནི་རང་རྒྱུག་ད། སང་ཉིན་རང་ཁྲིམས་ཁང་རྒྱུག་ད་ད། 我去了又，我又放不下爸爸的诺言。 对། མི་གཅིག་གི་ངོས་ནས་བཤད་ན་ད་དེ་སྡུག་ཤོས་རེད་ད། ཕར་འགྲོ་འདུག་ན་ཚུར་འགྲོ་འདུག་མ་རེད་ད། 去吧。